རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཁ་སང་གཟའ་མིག་དམར་གྱི་ཉིན་གྱི་ཨ་མི་རི་ཀ་གི་བར་མའི་འོས་བསྡུ་མཇུག་བསྡུས་པ་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐད་གཏོང་ལེ་ཚན་གྱི་ནང་ལ་དམིགས་བསལ་གྱིས་ཨ་མི་རི་ཀ་གི་བར་མའི་འོས་བསྡུའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་ལེན་ཁང་གི་ནང་དུ་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་གྱི་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་ཨ་རིའི་བོད་པ་ད་ལྟ་རྟ་བོ་བསྟན་འཛིན་དམ་ཆོས་ལགས། ད་ག་ནང་བཞིན་གྱི་འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་བཅས་གདན་འདྲེན་ཞུས་ཡོད། བསྟན་འཛིན་དམ་ཆོས་ལགས། ཞོགས་པ་བདེ་ལེགས། ཁྱེད་དེ་ནས་ད་ཧ་ལས་པ་གི་ཞོགས་པ་སྔ་བོ་རེད། ཨ་ནི་ཁྱོད་རང་ང་ཚོའི་ཕ་གི་ལ་ལམ་ཐག་རིང་པོ་བརྒྱུད་བྱས་ཨ་ནི་བརྙན་ལེན་ཁང་ནང་ཕེབས་པ་ཐུགས་རྗེ་ཆེ་གནང་། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཚེ་སྐྱིད་ལགས། ལགས་སོ། ཨ་ནི་ངའི་དྲི་བ་དེ་རྣམ་པ་གསུམ་ཆ་ལ་ཡིན། ད་ཁ་སང་ནས་ད་ད་ནང་ཞོགས་པ་ང་ཚོའི་འོས་འདེམས་ཡོངས་སུ་མཇུག་བསྡུས་ཟིན་པ་རེད། ཡིན་ན་ཡང་ད་ལྟ་ས་གནས་ཁ་ཤས་ཀྱི་འོས་བསྡུ་གི་ད་ད་ལྟ་གྲངས་འབོར་དེའི་ནང་ནས་འོས་མི་དེ་ཚོ་གི་འོས་གྲངས་གཅིག་བར་དེ་ཁྱད་པར་ཆེན་པོ་ཤོར་མེད་དུས་སྐབས་ལ། ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཆ་གི་ནང་གི་ད་འཐུས་མི་གི་གདན་ཐོབ་དེ་སུ་ལ་མང་ཤོས་ཐོབ་ཀྱི་ཡོད་མེད་དེ་བཤད་ཚོད་ཐེབས་ཀྱི་ཡོད་པ་མ་རེད། ད་ང་ཚོ་ཞིབ་ཕྲ་གནས་ཚུལ་དེ་བགྲོ་གླེང་མ་བྱས་ལོའི་སྔོན་ལ། ད་ད་ནང་ཞོགས་པ་འོས་བསྡུ་མཇུག་བསྡུས་བྱས་ཟིན་པ་གི་ད་ལྟའི་བར་དུ་རྣམ་པ་གསུམ་ཆ་གི་ངོས་ནས་ཨ་མི་རི་ཀ་གི་བར་མའི་འོས་བསྡུ་གི་ནང་ལ་ཁྱོད་རང་ཉིད་ཀྱི་ཚོད་དཔག་བྱེད་མ་ཐུབ་ཡ་གི་དོ་སྣང་བྱེད་དགོས་ཡ་དེ་འདྲའི་ག་རེ་ག་འདྲ་བྱུང་སོང་། ཐོག་མ་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་འགོ་འཛུགས་རོགས། ཚོད་དཔག་བྱེད་མ་ཐུབ་ཟིག་ཨོ་ད་དེ་རྙོག་དྲ་ཚ་བོ་འདུག་ག་ད་གང་ལྟར་དེ་ཚོད་དཔག་བྱེད་མ་ཐུབ་དེ་ངས་དམིགས་བསལ་ཞུ་ཡ་མི་འདུག་སྟེ། ད་རེས་འོས་བསྡུ་དེ་འགྲོ་དུས་མང་ཆེ་གི་ད་བསམ་ཚུལ་ཟེར་ནས་མི་འདུག་ཚོད་དཔག་བྱེད་ཡ་གཙོ་བོ་དེ་ནི་བར་བརྒལ་འོས་བསྡུ་དེ་འདྲ་ལ་ག་དུས་ཡིན་ནའི་སྲིད་འཛིན་གྱི་ཁ་གཏད་ཀྱི་ཆབ་སྲིད་ཚོགས་པ་དེ་རྒྱལ་ཁ་ཆེན་པོ་ཐོབ་ཀྱི་རེད། ཆེན་པོ་མ་ཟད་ད་རེས་དེ་དམིགས་བསལ་ཤུགས་ཆེན་པོ་ཐོབ་ཀྱི་རེད་ཟེར་བྱས་བྱས་ད་ཚོད་དཔག་གཙོ་བོ་དེ་དེ་རེད། ཨ་ནི་ད་ལྟ་བར་དུ་ད་གྲངས་འབོར་དང་ཞིབ་བཤེར་བྱེད་དུས་སྤྱི་མཐུན་ཚོགས་པའི་རྒྱལ་ཁ་དེ་ད་ག་ཚོད་བྱུང་མི་འདུག་བ། ཞེ་དྲག་ད་ག་རེ་ཟེར་དངོས་གནས་བྱས་ན་དམའ་པོ་རེད་ཤག་ཁོ་ད་ད་དུང་ཉི་མ་གཅིག་གཉིས་ནང་གསལ་རུ་འགྲོ་གི་རེད་དེ། སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་རེ་བ་བྱས་པ་ནང་བཞིན་བྱུང་མི་འདུག་དེ་འདྲ་ཡིན་ཙང་ཚོད་དཔག་དང་སྦྲགས་ནས་མ་བྱུང་ཙང་ད་དངོས་གནས་བྱས་ན་དམངས་གཙོ་ཚོགས་པ་དོན་དམ་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཅིག་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་བསྟན་འཛིན་དམ་ཆོས་ལགས་གསན་གྱི་ཡོད་ན་ཁྱོད་རང་གིས་ཡ་ཚོད་དཔག་བྱེད་མ་ཐུབ་ཡ་གི་མཐོང་ཚུལ་དེ་འདྲའི་ག་འདྲ་བྱུང་སོང་། ལགས་འོང་། ད་ལོ་རྒྱུས་ལ་གཟིགས་པ་ན་ད་ལོ་80 90་བོ་ལ་ད་སྤྱི་ལོ་1934་ནས་ད་བར་དུ་ལོ་རྒྱུས་བོ་ལ་གཟིགས་པ་འདྲ་ཟེར་ན། ད་ལྟའི་གི་སྲིད་འཛིན་གྱི་ཤོག་ཁག་ཅིག་ཡོད་རེད་བ། འདི་གི་པར་ཊི་འདི་ད་ཤོག་ཁག་འདི་ག་དུས་ཡིན་ནའི་ད་ཕམ་ཡག་གི་ད་ལྟ་ད་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་གི་རྐུབ་བཀྱག་ཕམ་ཡག་གི་གནས་སྟངས་འདྲ་ཅིག་ད་ལོ་རྒྱུས་ནས་གསལ་པོ་ཆགས་ཀྱི་ཡོད་རེད། བྱེད་དུས་ཆ་མཉམ་ནས་བྱས་ན། གྲོས་ཚོགས་འོག་མ་གི་རྐུབ་བཀྱག་28་དང་གྲོས་ཚོགས་གོང་མ་གི་རྐུབ་བཀྱག་བཞི་ཕམ་གྱི་ཡོད་རེད། ད་ཐ་ན་ད་ལྟའི་གི་སྲིད་འཛིན་གྱི་ཤོག་ཁག་འདི། ད་ད་རིང་འདི་ལ་ཅིག་ཧང་སང་ཡག་གི་བསམ་ཚུལ་ད་ཧང་སང་ཡག་གི་གནས་སྟངས་ནས་ད་ལྟ་སྤྱི་མཐུན་ཚོགས་པ་དང་ཨ་ནི་ད་ལྟ་ག་རེ་ཟ་དམངས་གཙོ་ཚོགས་པ་གཉིས་ཀྱི་འདྲ་མཉམ་འདྲ་བོ་ཅིག་སླེབས་བསྡད་ཤག་འདི་ངེད་ཀྱི་ད་འདི་རྒྱུ་མཚན་ད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ངའི་བསམ་ཚུལ་ལ་འདི་འདྲ་མཉམ་སླེབས་ཡ་འདི་ང་དེ་ཡང་ཧང་སང་སང་འདྲ་བོ་ཅིག་བྱུང་སོང་། ལགས་སོ། ཨ་ནི་དབང་ཕྱུག་ལགས་ག་ནས། ངས་དེ་ཅིག་བསམ་གྱི་འདུག་ད་དེ་མ་ཏང་རྣམ་པ་གཉིས་ཀས་གསུངས་པ་དང་འདྲ་པོ་ཅིག་ཡིན། ག་ཚོད་རེད་ཅིག་གི་ད་ང་ཚོ་གཅིག་པོ་མ་རེད། ཕལ་ཆེར་ཅིག་འཛམ་བུ་གླིང་དང་ལྷག་པར་དུ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཞིབ་འཇུག་དང་དེ་ཚོ་བྱེད་མཁན་མང་ཆེ་ཅིག་གིས་དེ་སྔོན་ལ་ཡ་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་རྒྱལ་ཁ་ཆེན་པོ་ཐོབ་ཀྱི་རེད་ཅེས་ཚོད་དཔག་བྱེད་དགོས་རྒྱུ་མཚན་ནང་དུ་དེ་དམ་ཆོས་ལགས་གསུངས་ནང་བཞིན་ཅིག་ལོ་རྒྱུས་ཐོག་བལྟས་པ་ཡིན་ན། སྤྱིར་བཏང་ཕ་གིའི་དབང་འཛིན་མཁན་གྱི་སྲིད་དོན་ཚོགས་པ་འབྱོར་བ་ད་འདི་སྲིད་འཛིན་བྷའི་ཌེན་གྱིས་ཟིན་བསྡད་ཡོད་རེད། གྲོས་ཚོགས་གོང་འོག་གཉིས་ཆ་དམངས་གཙོ་སྲིད་དོན་ཚོགས་པས་ཟིན་བསྡད་ཡོད་རེད། དེ་འདྲས་ཡིན་དུས་སྤྱིར་བཏང་འགྱུར་ལྡོག་ཆེན་པོ་ཞེ་པོ་འགྲོ་གི་རེད། ད་ཨ་མི་རི་ཀའི་ག་ས་སྤྱིར་བཏང་འགྲོ་སྟངས་རེ་ཕྱིན་བསྡད་རེད། མཚམས་མཚམས་དང་སྔ་མོ་ཡིན་ན་དཔེར་ན་ཆ་བཞག་ན་གཅིག་གྲོས་ཚོགས་ འོག་མའི་འཐུས་མི་ད་60་ཙམ་དེ་འགྱུར་ལྡོག་ཕྱིན་པ་འདི་བྱུང་ཡོད་རེད། 20་ཙམ་དེ་ད་སྤྱིར་བཏང་བྱས་ན་30་30་ཙམ་འགྲོ་གི་ཡོད་རེད། ད་ད་ལྟ་བལྟས་པ་ཡིན་ན་དེ་འདྲ་བྱུང་མི་འདུག་ཨ། ད་ཡིན་ནའི་ངས་ཧང་སང་ཡ་དེ་ཡིན་ན་སྲིད་དོན་ཚོགས་པ་ག་པར་ཐར་ཡོད་མེད་དེ་གཙོ་བོ་རེད་མི་འདུག་ཧང་སང་ཟེར་ནའི་ལས་ད་ག་ཚོད་རེད། ད་རིང་དོ་སྣང་བྱུང་ཡ་དེ་དེ་ག་རེ་འདུག་ཟེར་ན། ད་འདས་པའི་ལོ་ཁ་ཤས་ཤིག་ནང་དངོས་གནས་ཨ་མི་རི་ཀའི་ཅིག་གི་ཆབ་སྲིད་ཀྱི་འཐེན་འཁྱེར་དེ་ཞེ་པོ་ཤུགས་ཆེན་པོ་བྱས་བྱས་ཕར་ཚུར་ཞེ་པོ་ཅིག་ད་ཧ་ལམ་ཅིག་གི་ཕྱོགས་གཏོགས་གཉིས་བར་དུ་ལ་ཅིག་ཕན་ཚུན་དགྲར་འཛིན་པའི་བཟོ་འདྲ་བྱས་བྱས་འཛིན་བྱས། ཨ་ནི་འདི་བྱེད་དུས་ཙམ་པ་ད་ག་འདྲ་ཅིག་ཕྱོགས་གཉིས་ཆ་ལོག་གི་ཐལ་སྐྱོད་ཀྱི་བསམ་བཏང་མཁན་དེ་མི་མང་མང་བཏང་ཁ་ཤུགས་ཆེར་ཆེར་བཏང་། དབང་ཆ་དེ་གང་ལོག་ཁོ་ཚོས་འཁྱེར་ཕྱིན་པའི་བཟོ་འདྲ་ཅིག་འདུག་ཨང་། འདི་བྱེད་དུས་ཙམ་པ་ཡིན་ན། ད་མི་མང་པོ་ཅིག་སེམས་ཁྲལ་ཨ་མི་རི་ཀའི་དངོས་གནས་དམངས་གཙོ་མདུན་ལམ་དེ་ག་འདྲ་ཡིན་ན། ཨ་མི་རི་ཀའི་དམངས་གཙོར་མདུན་ལམ་མེད་ན་འཛམ་བུ་གླིང་ཁོ་རའི་ཁྱོན་ཡོངས་ཀྱི་དམངས་གཙོ་ལ་ཡ་མདུན་ལམ་ལ་ཡ་སེམས་ཁྲལ་བྱེད་དགོས་ཡ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་དེའི་ལམ་ཁ་དེ་ད་ལྟ་བར་དུ་སྡུག་པོ་བྱུང་པོ་དེ་འདས་པའི་ལོ་གཅིག་གི་ད་བདུན་བརྒྱད་དགུ་ཙམ་ག་འདྲ་བྱུང་ཡིན་ནའི་དེ་སྡུག་རུ་སྡུག་རུ་ཕྱིན་བྱས་མ་འོངས་པའི་ལོ་གཉིས་ནང་ཡང་བརྡབ་གསིག་ཆེན་པོ་ཞེ་པོ་ཅིག་ཡོང་མི་འགའ་བསམ་བྱས་ད་སེམས་ཁྲལ་ཞེ་པོ་ཅིག་བྱུང་སོང་ཨ། ད་དེ་ངའི་ད་ག་རང་བྱུང་། ད་ང་ག་ཚོད་རེད་ཅིག་ཞེ་པོ་ཅིག་ཡག་པོ་ཡོང་གི་རེད་བསམ་ཙང་དེ་ད། ཁྱེད་ནི་སེམས་པའི་ནང་མེད། ད་ད་རིང་འདི་ངས་དམངས་གཙོ་སྲིད་དོན་ཚོགས་པར་ཐབས་བྱས་ཡག་པོ་རེད་ཞུ་མེད་ད། ད་རིང་འདི་ག་རེ་བྱུང་འདུག་ཟེར་ན་སྤྱིར་བཏང་བལྟས་པ་ཡིན་ན། གཅིག་དམངས་གཙོ་སྲིད་དོན་ཚོགས་པ་ཡིན་ནའི་རེད། སྤྱི་མཐུན་སྲིད་དོན་ཚོགས་པ་ཡིན་ནའི་རེད། ཁོ་ཚོའི་ནང་ལ་ཡ་ཤོར་མཁན་མང་པོ་ཅིག་ད་ཚང་མ་ད་མ་རེད་དེ་ལས། མི་ཐལ་སྐྱོད་བསམ་བློ་ཞེ་པོ་ཅིག་བཏང་མཁན་དེ་ཡོད་ར། གཅིག་གཡས་ངོས་ལ་ཡིན་ན་གཡས་ལ་ཞེ་པོ་ཅིག་ལྷུང་མཁན་དེ་རེད། གཡོན་ཡིན་ན་གཡོན་ལ་ཞེ་པོ་ཅིག་ལྷུང་མཁན་ཅིག་ཡོད་ར། མི་དེ་འདྲའི་མང་པོ་ཅིག་ལ་ཡ་ཨ་ནི་ད་རིང་རྒྱལ་ཁ་ཐོབ་མི་འདུག་བྱས་ཙང་ཀ་དེ་ནས་ཡིན་ན། ད་དུང་ཨ་མི་རི་ཀའི་ནང་ལ་མ་རྩ་འདི་འཐེན་འཁྱེར་ད་དེ་ཚོ་ང་ཚོ་རྟག་པར་གི་བརྙན་འཕྲིན་སྒང་བལྟས་ན་ད་ཞེ་པོ་ཅིག་ཅིག་བྱེད་པ་དེ་ལས་ཡིན་ན་ལས་མཐའ་མ་དེ་ངས་བྱས་ན་ད་དུང་ཨ་མི་རི་ཀའི་ནང་མི་འབོར་མང་ཆེ་དེ་ཅིག་ཞེ་པོ་ཅིག་ཐལ་ལྷུང་ཆེན་པོ་མེད་པ་སྐྱིད་དེ་བསྡད་ཡག་གི་འདོད་པ་ཆེན་པོ་དེ་ཡོད་པ་དེ་དང་དེ་ཡོད་པ་ཡིན་ན་ཨ་མི་རི་ཀའི་དམངས་གཙོའི་མདུན་ལམ་དང་ཨ་ནི་རྒྱ་ཆེ་ནས་བཤད་ན་དམངས་གཙོ་རང་གི་མདུན་ལམ་དེ་ད་དུང་མུ་མཐུད་བྱས་ང་ཚོས་ག་ཚོད་རེ་བ་བཅོལ་བྱས་བསྡད་ས་ཡོད་པ་ཅིག་གིས་ངས་བྱས་ན། གཅིག་བྱེད་དུས་ཧང་སང་ཡ་རེད། ད་ཧང་སང་ཡ་འདི་ཡག་གི་དངོས་གནས་རེད་ཤག་རེད། ལགས་སོ་ལགས་སོ། དེ་ནས་ད་རྣམ་པ་གསུམ་ཆ་གི་སྒང་ནས་གསུངས་སོང་། སྤྱིར་བཏང་ནས་དབྱེ་ཞིབ་པ་དེ་ཚོ་གིས་བཤད་གི་འདུག་ད་ཨ་མི་རི་ཀ་གི་ནང་གི་ད་ལྟ་སྤྱི་མཐུན་ཚོགས་པ་གི་མཚོན་རྟགས་དེ་དམར་པོ་རེད་བ། དེ་ཡིན་དུས་ད་ལྟ་བར་མའི་འོས་བསྡུ་གི་སྐབས་ལ་དམར་པོ་གི་རྦ་རླབས་ཅིག་འཕྱུར་གི་རེད་ལབ་ཡ་དེ་འདྲའི་བཤད་གི་ཡོད་རེད་དེ། ད་རྣམ་པ་གསུམ་ཆ་གི་སྐད་ཆ་ལ་བལྟས་ཡོང་ན་ཕལ་ཆེར་དེ་འདྲའི་ནང་བཞིན་གི་བྱུང་མི་འདུག་ཨ། ད་དེ་ཚོད་དཔག་བྱས་པ་ནང་བཞིན་གི་སྤྱི་མཐུན་ཚོགས་པ་དེ་ཐོབ། འདི་འཐུས་མི་དེ་འདྲའི་མང་པོ་གི་བར་ཁྱད་ཆེན་པོ་ཤོར་མེད་པ་འདི་ག་རེ་བྱས་ནས་བྱུང་རེད། སྐུ་ངོ་བསྟན་འཛིན་ལགས། ག་རེ་བྱས་ནས་བྱུང་བ་རེད་ཟེར་ན་ཕལ་ཆེར་ད་ད་ལྟ་གོང་དུ་གསུངས་པ་འདྲ་པོ་རེད། འདས་པའི་ལོ་བཅུ་གྲངས་ནང་ལ་ཨ་མི་རི་ཀའི་ནང་ཆབ་སྲིད་ཀྱི་ལྟ་བ་དེ་ཤོག་ཁག་རབས་གཉིས་ཆགས་ཤིང་ཤུགས་ཆེན་པོ་ཆགས་པ་རེད་བ། ཆགས་པས་མ་ཚད་ཨ་ནི་སྲིད་འཛིན་ཊྲམ་གྱི་དུས་ཡུན་ལོ་བཞིའི་རིང་ལ་ཁོ་དགའ་རབ་སྡུག་རུ་ཕྱིན་པ་རེད། ད་སྲིད་འཛིན་ཊྲམ་གཅིག་པོ་ལ་སྐྱོན་འཛུགས་ཡག་དེ་ཡོད་མ་རེད་དེ། ཁོ་རང་གིས་མཚམས་མཚམས་ལ་བཀའ་མོལ་གནང་སྟངས་དང་ཨ་ནི་ཁ་གཏད་ཚོ་ཅིག་མཐོང་ཆུང་བྱེད་ཡག་གི་རྣམ་པ་དེ་ཤུགས་ཆེ་རུ་ཕྱིན། འདི་དང་ཆབས་ཅིག་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ད་ལྟ་དྲ་རྒྱའི་ནང་ལ་གནས་ཚུལ་འདྲ་མི་འདྲ་བཤད་ཡག་ཅིག་འགོ་ཚུགས་པ་རེད་བ། མི་ཚང་མས་བཤད་དུས་དེའི་ནང་ལ་ད་མི་སྨྱོ་ཚོད་པོ་ཚོས་ཟེར་བ་རེད་ད། ཁུངས་ལུང་རྒྱུན་ནས་མེད་པའི་གནས་ཚུལ་མང་པོ་བཤད་བྱས། ཨ་ནི་ཕན་ཚུན་གྱི་ཁ་སོར་སྐྱོན་བརྗོད་དེ་ཤུགས་ཆེ་རུ་ཆེ་རུ་ཕྱིན། གནས་ཚུལ་ཁུངས་དག་པོ་མེད་པ། ཁོས་འདུག་བཤད་བྱས་མི་ཚང་མ་རྦད་ད་ཤོག་ཁག་རབས་ཡིན་གཅིག་མིན་གཅིག་ཤོག་ཁག་རབས་གཉིས་ནང་འགྲོ་དགོས་ཀྱི་ཡོད་པའི་བཟོ་ཞིག་ད་འདི་སོར་འདི་ཆབ་སྲིད་ཀྱི་གནས་ཚུལ་འདི་འདྲ་ཡོང་དུས་སྤྱི་ཚོགས་མང་པོའི་ནང་ཡོང་གི་ཡོད་རེད་བ། ད་བོད་པ་ཚོའི་ནང་ལ་དེ་འདྲ་ཡོད་རེད། ད་དངོས་གནས་བྱས་ན་འདི་འདྲ་པོ་བྱུང་བ་རེད། ད་ཡིན་ནའི་གནས་ཚུལ་དེ་ཚོ་བྱུང་ནི། ཨ་ནི་མང་ཚོགས་ནང་ད་སེམས་འཚབ་རུ་ཁྲ་ལ་ཕྲན་བུ་སླེབས་པ་ཞིག་རང་བཞིན་བསྟན་གྱི་ཡོད་རེད། ཁོས་ད་ད་རེས་འོས་བསྡུ་འདི་ནང་སླེབས་དུས་ཕྱོགས་ལྷུང་གི་ལྟ་བ་ཤུགས་ཆེན་པོ་ཡོད་པ། ཆབ་སྲིད་ཚོགས་པ་གཉིས་ཆ་ནང་ལ་ཤུགས་ཆེན་པོ་ཡོད་པ། གཉིས་ཆ་ད་རེས་རྒྱལ་ཁ་ནང་ལ་ཞེ་དྲག་ཉུང་ཉུང་བྱས་འདུག་བ། ཐོན་འདུག་བ། ཁོས་འདི་བྱེད་དུས་ད་ཨ་མི་རི་ཀ་ཚོས་ཡང་དཀྱིལ་ལ་སླེབས་པ། དབུ་མའི་ལམ་ཐོག་ལ་ཏོག་ཙམ་སླེབས་པ་འདྲ་པོ་རུ་ཆགས་པ་རེད། དེ་ ལགས་སོ་ལགས་སོ། དེ་ནས་དམ་ཆོས་ལགས། ད་ལྟ་ཁྱོད་རང་ཡིན་ན་སྤྱིར་བཏང་ད་ལྟ་གི་ཕྱག་ལས་དེ་དངུལ་ཁང་གི་ནང་གི་མ་རྩ་འཛུགས་འཇོག་དེ་འདྲའི་གི་ནང་གི་ད་སྣེ་ཁྲིད་མཁན་དང་དེ་འདྲའི་གི་ལས་ཀ་བྱེད་གི་འདུག་ཨ་ནི་ཁྱོད་རང་གི་ཁོར་ཡུག་གི་མི་དེ་ཚོ་གིས་ད་ལྟ་ཨ་མི་རི་ཀ་གི་བར་མའི་འོས་བསྡུ་འདིའི་ནང་ལ་དོ་སྣང་ཆེ་ཤོས་དེ་ག་རེ་གནང་གི་འདུག་ད་ད་ལྟ་དཔལ་འབྱོར་དང་། དཔལ་འབྱོར་དེ་གལ་ཆེ་ཤོས་འདྲ་བོ་ཆགས་བསྡད་འདུག་ད་ལྟ་དུས་ཚོད་དེ་ལ་ང་ཁ་ས་ད་ཨ་རི་གི་མི་མང་ཚོ་ད་ཟས་སོང་འཕར་ཡག་ད་ཨ་ནི་དཔལ་འབྱོར་གྱི་གནས་སྟངས་དེ་ད་ལྟ་དཔེ་ཉག་ཕྲ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཟས་སོང་དེ་བརྒྱ་ཆ་8དང་ཕྱེད་ཀ་ཙམ་ཡར་འཕར་བསྡད་ཡོད་རེད། Inflation rate ཟེར་བ། ཨ་ནི་མ་ཚད་ཨ་རི་གི་དཔལ་འབྱོར་དེ་བརྒྱ་ཆ་ཨ་རི་གི་ 80%ད་མི་མང་80%གིས་ད་ལྟ་ཁོ་རང་ཚོ་བསམ་ཚུལ་ལ་ཨ་རི་གི་དཔལ་འབྱོར་འདི་ལོ་ད་ཁ་སང་རིང་ག་ལོ་ཁ་ཤས་བོ་ལ་དཔལ་འབྱོར་འདི་ཉམས་ཆག་འགྲོ་གི་ཡོད་པའི་གི་ད་གནས་ཚུལ་འདྲ་བོ་ཅིག་ཁོང་ཚོ་མི་མང་ཚོ་གི་བསམ་ཚུལ་འདུག་བཤད་ཀྱི་ཡོད་རེད། ཨ་ནི་མ་ཚད་ད་ལྟ་ཟད་སོང་དེ་ཡར་འཕར་བསྡད་དུས་མི་མང་གིས་ད་སོ་སོ་གི་ཡོང་སྒོ་དེ་ནི་ཡར་ཞེ་དྲག་མ་འཕར་དུས། ཟད་སོང་དེ་ཡར་འཕར་དུས་མི་མང་ལ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། མ་ཚད་ད་ལྟ་ད་ང་ཚོ་ཚོང་པའི་གི་ད་ཀམ་པ་ནི་ཁག་ཆེ་ཡ་ཁག་གི་བསམ་བློ་བཏང་སྟངས་བྱས་ན་ད་ལྟ་ང་ཚོ་གི་སྤྱི་མཐུན་ཚོགས་པ་དེ་ད་སྤྱི་མཐུན་ཚོགས་པ་འདི་ཤུགས་ཆེན་པོ་ཆགས་ན་བསམ་གྱི་ཡོད་རེད་བ། ག་ཅི་ན་སྤྱི་མཐུན་ཚོགས་པ་འདི་ད་ལྟ་ཚོང་འབྲེལ་ཐོག་ལ་ཅིག་སོ་སོ་ཁོ་རང་ཚོ་གི་བསམ་ཚུལ་དེ་ཚོ་གུ་ཡངས་ང་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཅིག་ཚོང་འབྲེལ་ཐོག་ནས་ཅིག་གུ་ཡངས་བཏང་ཡ་དེ་ཚོ་ཆེ་ཡ་ཡོད་རེད། ད་ད་ལྟ་དམངས་གཙོའི་ཚོགས་པ་དེ་ཚོ་དེ་ཡང་ཚོང་ཐོག་ལ་དེ་དྲག་ག་ཡོད་རེད་ལའོ། ཨ་ནི་བྱེད་དུས་ད་ལྟ་འདི་འོས་བསྡུ་གི་བར་མའི་འོས་བསྡུ་གི་ད་ད་ལྟ་འདི་ཚོ་གནས་སྟངས་འདི་ཚོ་ཧ་གོ་དུས་ཨ་ནི་ཚོང་པ་ཚོ་ཆེད་དུ་ཨ་ནི་དེ་སེམས་འཚབ་འདྲ་བོ་ཅིག་གླེང་མཁན་འདྲ་བོ་བྱེད་ཀྱི་འདུག་བ། ལགས་སོ་ལགས་སོ། དེ་ནས་ཝང་ཤི་ལགས། ད་ད་ལྟ་གི་ད་གཞུང་འཛིན་ལབ་ན་འདྲ་སྲིད་འཛིན་ཇོ་བྷའི་ཌེན་སྲིད་འཛིན་ཆགས་བསྡད་པ་རེད། ནམ་རྒྱུན་ཁྱེད་རྣམ་པ་གི་སྒང་ནས་གསུངས་སོང་། སྲིད་འཛིན་ཆབ་སྲིད་ཚོགས་པ་སུ་ཡིན་པ་ཡིན་ན་ཨ་ནི་དེ་གི་ཁ་གཏད་གི་ད་དེ་གྲོས་ཚོགས་གོང་འོག་གཉིས་ཆ་དེ་ཁ་གཏད་དེ་ཐོབ་ཡ་དེ་ནམ་རྒྱུན་ད་ལུགས་སྲོལ་འདྲ་བོ་ཨ་རིའི་ལོ་རྒྱུས་ཆབ་སྲིད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་ལམ་ལུགས་འདྲ་བོ་ཞིག་ཆགས་བསྡད་པ་རེད། དེ་དབང་ཆ་ཆ་སྙོམས་དང་དེ་འདྲ་ལ་འབྲེལ་བ་ཡོད་རེད་གསུང་གི་འདུག་ད་ཁྱོད་རང་ཨ་རི་ཡོང་ནས་ལོ་མང་པོ་འགོར་བསྡད་པ་རེད། འདི་འོས་བསྡུ་གི་མང་པོ་ཅིག་བལྟས་ཡོང་དུས་སྐབས་ལ་འོས་བསྡུ་ད་ཐེངས་ཀྱི་བར་མའི་འོས་བསྡུ་འདི་སྔོན་མ་དང་མ་འདྲ་བ་ག་འདྲ་ཆགས་སོང་། རེད། བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་རེད། དེ་སྤྱིར་བཏང་རེ་བྱས་པ་ཡིན་ན་ད་ཅིག་སྲིད་འཛིན་གྱི་ལས་ཀ་བྱེད་སྟངས་ཡག་པོ་བྱུང་ཡོད་ནའི་རེད། ཡག་པོ་བྱུང་མེད་ནའི་རེད། ད་ཉེ་དུས་རང་བསམ་བཏང་མེད་ནའི་རེད། ད་དཔེར་ན་ཆ་བཞག་ན་སྲིད་འཛིན་ཨོ་བྷ་མ་སྐབས་ལ་ཡ་ཁོ་རང་གི་ལས་དུས་དང་པོ་དེ་ལ་ཡ་གྲོས་ཚོགས་གཉིས་ཆ་ལོ་ཁོ་རང་སྲིད་དོན་ཚོགས་པའི་འགོ་བ་ལ་ཡོད་རེད། ཡིན་ནའི་ལས་ལོ་གཉིས་ཕྱིན་པའི་རྗེས་ལ་ཡིན་ན་ཞེ་པོ་ཤོར་བྱས་ཕལ་ཆེར་གྲོས་ཚོགས་འོག་མའི་ནང་ལ་ཕལ་ཆེར་ས་མིག་30་ཤོར་ཡོད། ཤོར་བྱས་གང་ལྟར་གཉིས་ཆ་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་ཤོར་བྱས་ཨ་ནི་དེ་གཞུག་གུ་དེ་ད་གང་ལྟར་མ་འོངས་འདི་རྗེས་ཀྱི་ལོ་གཉིས་ཤིག་གང་ལྟར་ལས་ཀ་ཡག་པོ་བྱེད་མ་ཐུབ་བྱས་ལྷག་སོང་ཨ། ད་ག་ནང་བཞིན་འདི་སྔོན་གྱི་སྲིད་འཛིན་བུ་ཤི་སྐབས་ལ་ཡིན་ནའི་རེད། སྲིད་འཛིན་བུ་ཤི་རྒན་པའི་སྐབས་ལ་ཡིན་ནའི་རེད། ཨ་ནི་ཡང་སྲིད་འཛིན་ཁི་ལིན་ཏོན་སྐབས་ལ་ཡིན་ནའི་ཁོ་རང་གི་ལོ་གཉིས་བྱས་པའི་རྗེས་ལ་ཡ་བར་མའི་འོས་བསྡུ་འདི་སྐབས་ལ་ཡ་ཡང་རྦད་དེ་གྲོས་ཚོགས་རྦད་དེ་ཤོར་བྱས་ཨ་ད་ནིའུ་ཀིན་ཀྲིཆ་ཟེར་མཁན་དེ་ཨ་ནི་གྲོས་ཚོགས་ཟིན་བྱས་དེ་དུས་ཡིན་ན་ཡང་འཁྲུག་ལོག་ཞེ་པོ་ཐེབས་པ་རེད། ད་དེ་ལས་མར་ཅིག་རྒྱབ་བཤིག་འོས་འདུག་དེ་ལས་རྒྱུན་རིང་ཙམ་རྒྱབ་བྱས་ང་ཚོ་འདུག་མ་སླེབས་གོང་དེ་བསམ་སྟངས་ད་སྔས་མ་མཚམས་མཚམས་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་60་ཙམ་དེ་ཨ་ནི་བརྗེ་པོ་བརྒྱབ་པ་འདི་བྱུང་ཤག་ད་ལྟ་60་ཙམ་དེ་མང་པོ་ཞེ་པོ་བརྗེ་པོ་བརྒྱབ་ར། དེ་ཡོང་ཡག་རྒྱུ་མཚན་སྟབས་བདེ་ཤོས་དེ་ག་རེ་ཟེར་ན་སྤྱིར་བཏང་བྱས་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་མང་ཚོ་ཕ་གིའི་ད་ཨ་མི་རི་ཀའི་གཞུང་གི་དབང་ཆ་དེ་སྲིད་འཛིན་བྱས་གྲོས་ཚོགས་འོག་མ་བྱས་གྲོས་ཚོགས་གོང་མ་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་འདོད་པར་བྱས་པ་ཡིན་ན་བགོ་བཤའ་བརྒྱབ་བྱས། གཅིག་གཅིག་ག་ད་ཏིས་ཏིས་ག་ད་རྐང་པ་མ་འཐེན་མཁན་བཟོ་བཟོས་བྱས། ཨ་ནི་ནོར་འཁྲུལ་ལས་ཀ་བྱས་པ་ཡིན་ན་ནོར་འཁྲུལ་ཆེན་པོ་ཞུ་འདོད་མ་ཡོང་ཡག་གི། ཕར་ཚུར་ལྟ་རྟོག་བྱེད་མཁན་དེ་འགྲོ། དེའི་བཟོ་ལྟ་བྱས་བྱས་ཡིན་ན་ཁོས་བསམ་བློ་བཏང་སྟངས་འདི་བྱས་བྱས་ཡོང་གི་ཡོད་རེད་ཟེར་བ་རེད། དེ་ལས་ག་ད་མངོན་གསལ་དོད་སྟབས་བདེ་ཙམ་ཞིག་ནས་བསམ་བཏང་པ་ཡིན་ན། ད་སྲིད་འཛིན་གཅིག་ཡར་བདམས། བདམས་བྱས་སྲིད་འཛིན་དེ་ལ་རེ་བ་ཞེ་པོ་བྱས་ཞེ་པོ་བྱེད་ཀྱི་རེད་བསམ། ཡི་གེ་བདམས་བདམས་ཚར་བའི་རྗེས་ལ་ཡ་ད་སྲིད་འཛིན་ཆགས་ནས་ལས་ཞེ་པོ་བྱེད་ཐུབ་ཡ་ཡོད་མ་རེད། ད་གང་ལྟར་ལས་ཀ་ཟེར་ཞེ་དྲག་ཁག་པོ་རེད། གཞུང་གི་ལས་ཀ་ཟེར་མཁན་དེ་ཚོ་ལྷག་པར་དུ་དཔལ་འབྱོར་གྱི་ལས་ཀ་དེ་ཚོ་ཡིན་ན་སྲིད་འཛིན་གཅིག་ལ་ཡར་སླེབས་ནས་ཡིན་ན་ཞེ་པོ་ཅིག་དཔལ་འབྱོར་ལ་འགྱུར་ལྡོག་བཏང་ཡ་ཡོད་མ་རེད། ད་ཡིན་ན་ལས་དཔལ་འབྱོར་ཞེ་དྲག་ཡག་པོ་མ་བྱུང་བྱས་མིའི་རེ་བ་དེ་ག་ཚོད་མ་ཆགས་མ་ཁག་པོ་འདུག་བསམ་པ། ལོ་གཉིས་རྗེས་ལ་ཡ་སྲིད་འཛིན་དེའི་ལས་ཀ་དེ་ལ་བྱེད་སྟངས་ལ་མ་དགའ་མཁན་དེ་ག་དེ་ལ་ཡིན་ན་ཨ་ནི་ཁོའི་ག་ཚོད་རེད། ད་ཁོང་ཁྲོ་དེ་མར་སྟོན་སའི་རྩིས་ཤིག་དེ་ཡིན་ན་ཁོ་རང་སྲིད་དོན་ཚོགས་པའི་སྔོན་ཕྱོགས་ཀྱི་ཨ་ནི་གྲོས་ཚོགས་འཐུས་མི་དེ་ག་ལ་ཡ་འོས་ཤོག་མ་ཡོད་བྱས་བྱས་གང་ལྟར་འགྱུར་ལྡོག་ཆེན་པོ་དེ་ག་ཚོད་འགྲོ་གི་རེད། ད་ད་ལྟ་ཏོག་བལྟས་པ་ཡིན་ན་ད་ད་དུང་ངས་བྱས་ན་ཚོད་དཔག་བྱས་པ་ཡིན་ན་གྲོས་ཚོགས་འོག་མ་ཕལ་ཆེར་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཐོབ་མདོག་ཁ་པོ་རེད། དམངས་གཙོ་སྲིད་དོན་ཚོགས་པ་ཤོར་མདོག་ཁ་པོ་རེད། དེ་ལས་ཡིན་ན་ལས་ཏོག་བལྟས་ན་གྲངས་ཀ་མང་པོ་ཤོར་ས་མ་རེད། ཨ་ནི་གྲོས་ཚོགས་གོང་མ་དེ་བལྟས་པ་ཡིན་ན་ད་ད་ལྟ་ཏན་ཏན་ཅང་མི་འདུག་ཨ། དེ་འདྲ་སོང་ཙང་ད་ད་རིང་དེ་ལྟ་དངོས་གནས་བྱས་ན་དམིགས་བསལ་དེ་ག་རེ་འདུག་ཟེར་ན། ད་རིང་དམངས་གཙོ་སྲིད་དོན་ཚོགས་པ་ལ་ད་ག་ཙམ་མ་ཤོར་བའི་ཧང་སང་རེད། འདིའི་ག་དེ་དམིགས་བསལ་དེ་དམ་ཆོས་ལགས་གསུངས་སོང་ཨ། ད་ལྟ་ཡིན་ན་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ཡ་དངོས་ཟོག་གི་ཨ་ནི་གོང་དེ་ཡིན་ན་8%ལྷག་ཙམ་འཕར་བྱས་བསྡད་ཡོད་རེད། ད་རྒྱུན་དུ་ཡིན་ན་དངོས་ཟོག་གོང་ཨ་ནི་8%ཟེར་འདི་ད་ང་ཚོ་དེ་སླེབས་འདི་ཅང་བྱུང་མ་སོང་། ཨ་མི་རི་ཀ་སླེབས་ནས་ད་དེ་རིང་ཐེངས་མ་དང་པོ་ཡིན། ད་ག་བྱུང་བྱས་མིའི་བློ་འཚབ་དང་ད་དངོས་གནས་མི་སོ་སོ་སོ་འབབ་ཁུག་ཐུག་དུས་འདི་འདྲས་ཅིག་སྐབས་ད་སྲིད་འཛིན་དེའི་ཕྱོགས་གཏོགས་ཀྱི་སྲིད་དོན་ཚོགས་པ་དེ་ལ་ད་རྒྱལ་ཕམ་ཉེས་ཞེ་པོ་ཆེན་པོ་ཡོང་གར་འབྱོར་དེ་ལས་ཡིན་ནའི་ཏོག་ཙམ་པ་ད་རིང་ཞེ་དྲག་བྱུང་མི་འདུག་ཨ། བྱས་ཙང་དེ་ཡིན་ན་དངོས་གནས་དེ་ཅིག་སྤྱིར་བཏང་བྱས་ན་ཨ་མི་རི་ཀའི་མི་མང་ཚོས་ད་ཨ་རིའི་ནང་ལོགས་ཀྱི་དམངས་གཙོའི་གནས་སྟངས་ལ་ཡ་ སེམས་ཁྲལ་གོ་རོ་ཆེན་པོ་ཡོད་པའི་རྟགས་གསུངས་འདུག་སོ་སོའི་སྦ་ཁུག་ལས་ལྷག་ཅིག་བྱེད་ཙམ་པ། ཨ་ནི་ད་ག་འདྲ་ཏིས་ཅིག་ག་འདྲ་སྤྱི་ཚོགས་ཀྱི་ད་རེས་ཁ་སང་ད་གྲུབ་པ་ཞིབ་འབྱོར་བ་འདི་ཚོ་མར་ཏིས་ཅིག་མར་བཅག་ཡག་གི་འདོད་པ་དེ་ཡིན་ན་ཤུགས་ཆེན་པོ་ཡོད་པ་རེད་བསམ་ས་རེད་འདུག་བཟང་ཕྱོགས་ཀྱི་འགྱུར་བ་ད་བཟང་ཕྱོགས་བཟོ་རེད་ད། ཁོ་ཚོའི་འདོད་པ་དེ་ཤུགས་ཆེན་པོ་ཅིག་ངས་ཀྱང་ཐོན་པར་བསམ་གྱི་འདུག་ལགས་སོ། ཨ་ནི་ཡང་རྣམ་པ་གསུམ་ཆ་ལ་དྲི་བ་གཅིག་ལ་ད། ང་ཚོའི་འོས་བསྡུ་གི་སྐབས་ལ་ག་དུས་ན་ད་བགྲོ་གླེང་གནད་དོན་མང་པོ་གི་སྒང་ལ་བགྲོ་གླེང་བྱེད་ཀྱི་ཡོད་རེད་བ། ད་ཐེངས་ཀྱི་འོས་བསྡུ་འདྲ་བོ་ཅིག་ཡིན་ན་ད་ལྟ་བུད་མེད་ཀྱི་མངལ་ནས་ཕྲུ་གུ་འདོར་བའི་ཐོབ་ཐང་ཟེར་ཡ་དང་། དེ་ནས་དམངས་གཙོའི་ལམ་ལུགས་ཉམས་ཉེས་འགྲོ་བཞིན་ཡོད་མེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་ཉམས་ཉེས་འདི་ཚོའི་སྐོར་ལ་བགྲོ་གླེང་བྱུང་ཡོད་རེད། ཨ་ནི་ད་ཁྱེད་རྣམ་པ་སོ་སོ་གི་ངོས་ནས་བལྟས་པ་ཡིན་ན་ཨ་རིའི་བར་མའི་འོས་བསྡུ་གི་སྐབས་སུ་ཨ་མི་རི་ཀ་གི་མི་མང་གིས་བསམ་བློ་གཏིང་ཟབ་པོ་དང་ནན་ཏན་གལ་ཆེ་ཤོས་དེ་ག་རེ་ག་རེ་ལ་བཏང་འདུག་ད་ལྟ་གོང་དུ་གསུངས་ནང་བཞིན་རེད། དཔལ་འབྱོར་དེའི་ཐོག་ལ་སེམས་ཁྲལ་བཞག་བྱུང་བ་ཅིག་ཏན་ཏན་རེད། ག་རེ་བྱས་ཟེར་ན་ཟས་སོང་ཡང་འཕར་གྱི་ཡོད་རེད་པ། དེ་གཅིག་རེད། དེ་མིན་པ་དངོས་བྱུང་དོར་ཡག་གི་ད་ལྟ་ཅིག་གནས་ཚུལ་ཡོད་རེད་པ། དེའི་གནས་ཚུལ་གཅིག་རེད། དེ་ཚོའི་ཐོག་ལ་གླེང་སློང་ཤུགས་ཆེན་པོ་བྱུང་བ་རེད། གནས་ཚུལ་དེ་ཚོ་བགྲོ་གླེང་བྱུང་བ་མ་ཚད་མང་ཚོགས་ནང་ལ་ད་བསམ་བློ་འདྲ་མི་འདྲ་ཤུགས་ཆེན་པོ་ཡོད་པ་ད་གསལ་པོ་རེད། ད་དངོས་སུ་མཐའ་མའི་འོས་དེ་མར་འཕངས་དུས་དེའི་སྐོར་ད་བཤད་ཡོད་མ་རེད་དེ། སྤྱི་ཚོགས་ནང་ལ་བུད་མེད་ཀྱི་ཐོབ་ཐང་གི་གླེང་སློང་དེ་ཤུགས་ཆེན་པོ་ཡོད་པ་གསལ་པོ་རེད། ཨ་ནི་དཔལ་འབྱོར་འདིའི་ཐོག་ལ་སྤྱིར་བཏང་ད་ཞེ་པོ་ཅིག་འཕར་བ་འདི་གསལ་པོ་རེད་དེ། ད་རེས་དཔལ་འབྱོར་གཅིག་པོ་སྒང་ལ་འོས་དེ་གཡུག་མེད་པའི་རྣམ་འགྱུར་ཅིག་བསྟན་ཡ་འདི་ག་རེ་རེད་ཟེར་ན། ད་དཔལ་འབྱོར་གྱི་གནས་ཚུལ་དེ་ཡང་འཛམ་གླིང་སྤྱི་ལ་བལྟས་པ་ཡིན་ན་ལུང་པ་མང་པོ་ལ་བརྒྱ་ཆ་8་9་མ་རེད། ད་བརྒྱ་ཆ་20 30 50 60་འདི་འདྲ་འཕར་བའི་ལུང་པ་འདི་འདྲ་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན་ད་ད་ལྟའི་སྐབས་དེ་ཡང་ཨ་མི་རི་ཀའི་དཔལ་འབྱོར་དེ་སྡུག་པའི་ནང་ནས་ཚང་མའི་ནང་ནས་ཡག་ཤོས་ཕྲན་རབ་ཅིག་སླེབས་ཀྱི་ཡོད་རེད། ཁོས་གནས་ཚུལ་དེ་ཚོ་ཕྲན་བུ་ཨ་མི་རི་ཀའི་མི་མང་གིས་ཤེས་ཀྱི་ཡོད་རེད་པ། ད་ཁོས་འདི་མི་མང་ཟེར་གྱི་ད་མི་ས་ཡ་300་ཙམ་ཡོད་རེད། ཚང་མ་རེ་རེ་བྱས་མཛུབ་བཙུགས་ཡོད་མ་རེད་དེ། མི་མང་གི་ད་བསམ་བློ་དེ་སྤྱི་ཚོགས་ཀྱི་དཔལ་འབྱོར་ཐོག་ལ་ཡང་ཡིན་ཕྱིར་སོ་སོ་སེམས་ཁྲལ་ཡོད་ནའི་ཡང་གནས་སྟངས་འདིའི་ཐོག་ལ་བསམ་ཚུལ་ཅིག་ལས། ད་ག་ནང་བཞིན་རང་དབང་དེ་ཚོའི་སྐོར་ལ་ད་ཡང་བརྟན་པོ་བྱེད་དགོས་དེ་འདྲ་ཞིག་སླེབས། ལགས་སོ། ཨ་ནི་དམ་ཆོས་ལགས་ཁྱེད་སྒང་ནས་གསུངས་སོང་། ད་ཐེངས་ཀྱི་བར་མའི་འོས་བསྡུ་སྐབས་ལ་དོ་སྣང་ཆེ་ཤོས་དེ་ད་ལྟ་འདི་དཔལ་འབྱོར་དང་དེ་ཚོ་གི་སྐོར་བྱས་སོང་གསུང་གི་འདུག་དེ་ནང་བཞིན་ངས་སྒང་གི་དྲི་བ་དེ་དམ་ཆོས་ལགས་རང་འཇགས་བཏང་གི་ཡིན། ཁྱོད་རང་གི་ངོས་ནས་ད་ཐེངས་ཀྱི་བར་མའི་འོས་བསྡུ་གི་སྐབས་ལ་ཨ་མི་རི་ཀ་གི་མི་མང་གིས་གནད་འགག་ཆེ་ཤོས་དེ་ག་རེ་བརྩིས་བཞག་འདུག་དགོངས་ཀྱི་ཡོད་ན། ད་གོང་དུ་ཞུས་པ་ནང་ལྟར་རེད། དཔལ་འབྱོར་དང་ཟས་སོང་འདི་ཚོ་དེ་གལ་ཆེ་ཤོས་གཅིག་བྱས་རེད་བ། གཉིས་པ་དེ་ལ་ད་ལྟ་ཨ་རི་གི་ད་དམངས་གཙོ་ཅིག་ཡོད་རེད་བ་ལ། འོ་འདི་ལ་དཔེ་ཅིག་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་ཡོད་པ་དང་གི་རྣམ་པ་མཐོང་གི་འདུག་ག་རེ་བྱས་ཟེར་ན་ད་ལྟ་གསལ་ཁ་ཅིག་ཡོད་རེད་བ། ད་མི་རིགས་དབྱེ་འབྱེད་ཀྱི་གསལ་ཁ་དེ་ཨ་རི་གི་སྤྱི་ཚོགས་སྦུག་ལ་ཤུགས་ཆེན་པོ་ཞེ་པོ་ཆེ་རུ་ཆགས་ངེས་རུ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ད་ལྟ་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དེ་ཚོ་ཨ་རི་གི་སྤྱི་ཚོགས་སྦུག་ནས་དེ་ཉམས་ཉེས་འགྲོ་བྱེད་ཀྱི་འདུག་ད་ཨ་རི་མི་མང་མང་ཆེ་གི་བསམ་ཚུལ་ལ་དེ་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དེ་ཨ་རི་སྤྱི་ཚོགས་སྦུག་ནས་མར་དེ་ཉམས་ཉེས་འགྲོ་གི་དགོངས་ཚུལ་འགྲོ་གི་གསུང་གི་ཡོད་རེད། འདི་མ་ཚད་ད་ལྟ་ང་ཚོ་ད་ལྟ་མེ་མདའི་དམ་དྲག་ཡོད་རེད་བ། འདི་ཡས་ཅིག་ད་འདི་ཚོ་དཔེ་ད་ལྟ་འོས་བསྡུ་འདི་སྦུག་ལ་ཅིག་སྐད་ཆ་འདི་དཔེ་ཅིག་གནད་འགག་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་ཕྲུ་གུ་སྔོན་ཐོན་གྱི་སྲིད་ཇུས་ཅིག་ཡོད་རེད་བ་ལ། ཨ་ནི་ཉེ་དུས་ད་ལྟ་ད་ལོ་Roe v versus Wade ཟེར་ཡ་ཅིག་ཁྲིམས་འཆར་དེ་ད་ལྟ་ཁོ་རང་ཚོ་གི་ད་ཨ་རི་གི་ཁྲིམས་ཁང་ཆེ་ཤོས་དེ་གིས་དེ་ཁས་ལེན་མ་བྱེད་དུས་དེ་གིས་ཨ་ནི་ད་ལྟ་ལྷག་པར་དུ་མང་པོ་ཅིག་ད་ལྟ་མི་མང་ད་ལྟ་ད་དམངས་གཙོ་ཚོགས་པའི་གི་རྒྱབ་སྐྱོར་བྱེད་མཁན་ལྷག་པར་དུ་ད་ལྟ་ག་རེ་ཟ། བུད་མེད་ཚོ་མང་པོ་ཅིག་ད་ལྟ་འོས་ཤོག་བླུག་ག་ཡོང་ནས་ཨ་ནི་ད་རིང་འོས་བསྡུ་འདི་ལ་ཁྱད་པར་ཏོག་ཙམ་འགྲོ་ཡ་འདི་གཅིག་འདི་རེད་བསམ་གྱི་འདུག་རེད་བ། ཨ་ནི་མ་ཚད་ད་ལྟ་ག་རེ་ཟ་ཨ་རི་གི་ད་ད་ལྟ་འདི་མི་རིགས་དབྱེ་འབྱེད་བྱེད་ཡ་དང་འདི་ཚོ་གི་གནས་སྟངས་འདི་སྡུག་ཅག་ཆགས་ནས་ཨ་ནི་མི་མང་གི་དེ་སོ་སོ་གི་བསམ་ཚུལ་བཤད་ཡ་འདི་ད་སོ་སོ་ཐད་ཀར་འོས་བསྡུ་ལ་ཆ་མཉམ་ལེན་ན། ཆ་ ཆ་ཤས་ལེན་པ་འདྲ་ཟེར་ན་ཨ་ནི་ཁོ་རང་གིས་ཅིག་སོ་སོའི་བསམ་ཚུལ་དེ་ཅིག་སོ་སོ་སྒྲུབ་ངེས་འདྲ་བོ་ཅིག་བྱས་འདུག་བྱས་ནས་མང་པོ་ཅིག་གིས་འདུག་ཁྱད་པར་འགྲོ་དགོས་ཡ་དེ་རྒྱུ་མཚན་འདི་འདྲ་བོ་མཐོང་གི་འདུག་ལགས། ལགས་སོ། ཨ་ནི་དབང་ཕྱུག་ལགས་དེ་གང་། ངས་དེ་བསམ་སོང་། ག་སོ་རེད། ད་ཅིག་གི་གནས་ཚུལ་དེ་ད་དོ་སྣང་བྱེད་དགོས་ས་དེ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་རེད། ད་དཔལ་འབྱོར་དེ་ཚོ་གལ་ཆེན་པོ་ཡིན་པ་གཏན་འཁེལ། ཨ་ནི་ཕྲུ་གུ་མངལ་གནས་ནས་གཏོར་ཡག་དེའི་ནང་ལོགས་དེའི་ག་སོ་རེད། དེའི་ཐོབ་ཐང་དེ་སྔས་མ་ཡོད་པ་ནས་ད་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀའི་རྩ་ཁྲིམས་ཐོག་ནས་བྱས་ན་དེ་མེད་པ་བཟོས་པ་ར་ཉེ་དུས། དེ་ཕལ་ཆེར་ཤུགས་ཆེན་པོ་བྱུང་ཡོད་པ་ར། ད་ཡིན་ན་ལས་ངས་དེ་བསམ་བྱུང་། ཁ་སང་ད་མི་མང་བསམ་ཚུལ་བསྡུ་ལེན་ཡང་སེ་བྱེད་ཀྱི་འདུག་ཨ། བསྡུ་ལེན་ཡང་སེ་བྱེད་དུས་སྔོན་ལ་ཡ་གནས་ཚུལ་འདི་ལ་ཡ་དཔེར་ན་ཆ་བཞག་ན་བུད་མེད་ཀྱི་ཐོབ་ཐང་འདིའི་སྐོར་ལ་ཡ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་ནས་བར་སྐབས་ཅིག་དོ་སྣང་བྱེད་མཁན་ཧ་ལམ་ཞེ་དྲག་བྱུང་མི་འདུག་ཟེར་བྱས། ད་གང་ལྟར་ཁོང་ཚོ་འོས་མི་དེ་ཚོས་རྟག་པར་ཅིག་མི་མང་བསམ་ཚུལ་ག་རེ་བསམ་གྱི་འདུག་བསམ་བྱས་འདིའི་སྐོར་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འདས་པའི་ཕལ་ཆེར་ཉི་མ་བདུན་ཕྲག་གཉིས་གསུམ་ཞིག་ནང་ད་དེ་དོ་སྣང་བྱེད་མཁན་ཆུང་རུ་ཞེ་པོ་འགྲོ་འདུག་འདི་ཞེ་དྲག་བཤད་རྒྱུ་མི་འདུག་འདི་ལས་དཔལ་འབྱོར་སྐོར་མང་བཤད་ཀྱི་འདུག་ཟེར་ཞེ་པོ་ལབ་བསྡད་སོང་། ད་ཨ་མི་རི་ཀའི་སྲིད་འཛིན་གྱི་མ་རེད། ཨ་མི་རི་ཀའི་འོས་འདེམས་བྱེད་པའི་སྐབས་ལ་ཡ་ཁྱེད་རང་འོས་ཤོག་འཕངས་བྱས་མར་ཐོན་ཡོང་དུས་གསར་འགོད་པ་འདི་ཕྱི་ལོགས་བསྡད་བྱས་སྐད་ཆ་དྲིས་རེད། ཁྱེད་རང་གི་བསམ་ཚུལ་བསྡུ་ལེན་བྱེད་ཀྱི་རེད། ཁྱེད་རང་གི་གཙོ་བོ་ག་རེ་བསམ་བྱུང་ཟེར། ད་རིང་འདིར་བལྟས་པ་ཡིན་ན་ད་དེ་བུད་མེད་ཀྱི་དེའི་སྐོར་ལ་ཡ་དོ་སྣང་བྱེད་མཁན་ཞེ་དྲག་ཆེན་པོ་བྱུང་ཤག་དེ་ངས་ཚོད་དཔག་བྱས་པ་ལས་ཞེ་དྲག་ཆེ་འདུག་བརྒྱ་ཆ་30། བྱས་ཙང་དེ་ད་རིང་ཕལ་ཆེར་ཅིག་སྤྱི་མཐུན་སྲིད་དོན་ཚོགས་པ་ལ་ད་ག་ཚོད་ཤུགས་ཆེན་པོ་ཐེབས་མ་ཡ་དེ་དང་ངས་བྱས་ན་འབྲེལ་བ་ཕལ་ཆེར་གལ་ཆེན་པོ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་མང་པོ་ཅིག་གིས་ཡིན་ན་དམངས་གཙོའི་དེ་ད་ཅིག་ཧྲུ་ལག་ཞིག་ས་འབྱོར་བ་ད་དེ་སྔོན་ལ་ཡ་སྲིད་འཛིན་བའི་ཌེན་གྱིས་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། དེ་ལབ་ནི་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ་རེད། གཞུག་གུ་དེ་ཁ་ཤས་ཀྱིས་ལབ་ནི་དེ་ཆོ་ཆེ་མི་འདུག་མི་མང་ཆེ་ཅིག་གིས་ད་གང་ལྟར་སོ་སོའི་ལྟོ་གོས་ལ་མི་ཞིག་བསམ་བཏང་མི་འདུག་སོགས་རེད། ད་ལྟ་འདུག་བལྟས་པ་ཡིན་ན་མི་དེ་ག་དེ་འོས་ཤོག་འཕངས་པའི་རྗེས་ཀྱི་ཨ་ནི་བསམ་ཚུལ་བསྡུ་ལེན་བྱས་པ་དེ་བལྟས་པ་ཡིན་ན་དེ་ལས་མི་དོ་སྣང་བྱེད་མཁན་ཨོ་ཙི་ཅིག་གུ་རོ་ཆེན་པོ་བྱུང་ཤག་བྱས་བྱས་ད་གང་ལྟར་དེ་སྔོན་མི་ཚོད་དཔག་བྱས་པ་ལས། གང་ལྟར་ཅིག་སྲིད་དོན་ཉམས་ཞིབ་པ་ཚོས་ཚོད་དཔག་བྱས་པ་ལས་ད་རིང་དེ་བལྟས་པ་ཡིན་ན་ཏོག་ཙམ་མ་འདྲ་ཡོད་པའི་བཟོ་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོ་མཚམས་འདི་ནས་ཨ་མི་རི་ཀ་གི་བར་མའི་འོས་བསྡུའི་སྐོར་གྱི་བརྒྱུད་རིམ་དང་ཨ་ནི་ལོ་རྒྱུས་ལ་སོགས་པའི་རྒྱབ་ལྗོངས་འགྲེལ་བརྗོད་བྱས་ཡོད་རྒྱུ་གི་བརྙན་པར་ཅིག་གཟིགས་འབུལ་ཞུ་གི་ཡིན། ཨ་མི་རི་ཀའི་བར་མའི་འོས་བསྡུ་ཞེས་པ་ནི་སྲིད་འཛིན་ལས་ཐོག་གི་སྲིད་བྱུས་འཛིན་ཕྱོགས་ལ་མི་མང་གིས་ཡོངས་གྲགས་ཐོག་ནས་འོས་འཕེན་པ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། སྤྱིར་ཨ་རིའི་སྲིད་འཛིན་གྱི་འོས་འདེམས་དེ་ལོ་4་རེའི་མཚམས་སུ་ཐེངས་རེ་བྱེད་སྲོལ་ཡོད་ཀྱང་། བར་མའི་འོས་བསྡུ་ནི་སྲིད་འཛིན་གསར་པའི་གོ་གནས་བཞེས་ནས་ལོ་2་ཀྱི་རྗེས་སམ་སྲིད་འཛིན་ལས་ཐོག་གི་ལས་ཡུན་རིང་ལ་སྤེལ་སྲོལ་ཡོད་པ་རེད། བར་མའི་འོས་བསྡུའི་སྐབས་སུ་ཐད་ཀར་སྲིད་འཛིན་ལ་འོས་བླུག་གི་མེད་ཀྱང་། གྲོས་ཚོགས་གོང་འོག་ནང་གི་སུམ་ཆའི་གཅིག་ཙམ་གྱི་གདན་གྲངས་དང་མངའ་སྡེ་ཁག་གི་སྤྱི་ཁྱབ། དེ་བཞིན་ཁྲིམས་འཛུགས་ལས་ཁུངས་ཀྱི་ལས་སྣེ་སོགས་ལ་མི་མང་གིས་འོས་བླུགས་ནས་ཐག་གཅོད་བྱ་རྒྱུ་རེད་འདུག་གཤམ་ལ་འདས་པའི་མི་ལོ་150་རིང་གི་ལོ་རྒྱུས་ནང་དུ་གྲོས་ཚོགས་འོག་མར་ཁ་ལོ་བསྒྱུར་བའི་ཤུགས་རྐྱེན་ཆེ་ཤོས་ཀྱི་ཨ་མི་རི་ཀའི་བར་མའི་འོས་བསྡུ་འགའ་ཤས་ངོ་སྤྲོད་ཞུ་རྒྱུ་ཡིན། 2016་ལོར་སྲིད་འཛིན་ཟུར་པ་ཁྲོམ་མཆོག་སྲིད་འཛིན་ལ་འདེམས་ཐོན་བྱུང་དུས་སྲིད་འཛིན་གྱི་དབང་ཆ་དང་དེ་བཞིན་གྲོས་ཚོགས་གོང་འོག་གི་དབང་ཆ་ཡོད་དོ་ཅོག་སྤྱི་མཐུན་ཚོགས་པས་བཟུང་ཐུབ་པ་བྱུང་ཡོད། འོན་ཏེ་2018་ལོ་ཡི་བར་མའི་འོས་བསྡུའི་རྗེས་ལ་གྲོས་ཚོགས་འོག་མའི་ནང་གི་གདན་གྲངས་42་དང་གདན་གྲངས་གཞན་ཁག་ཅིག་དམངས་གཙོ་ཚོགས་པར་ཤོར་ཡོད་པ་དང་། དེའི་སྐབས་དེ་དུས་ཀྱི་སྲིད་འཛིན་ལས་ཐོག་ཁྲོམ་མཆོག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད། ལྷག་པར་དུ་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་གསར་པ་མང་པོ་ཞིག་གིས་ཁྲོམ་མཆོག་ལ་ཞིབ་བཤེར་རིམ་པ་འགའ་ཤས་བྱས་ཡོད་པ་མ་ཟད། མཐར་སྲིད་འཛིན་ལས་གནས་ནས་ཕྱིར་འབུད་བཏང་རྒྱུའི་སྐོར་ལ་འོས་ཐེངས་གཉིས་འཕངས་ཡོད་པ་རེད། ཡིན་ན་ཡང་སྤྱི་མཐུན་ཚོགས་པའི་དབང་ཆ་བཟུང་ཡོད་པའི་གྲོས་ཚོགས་གོང་མས་སྲིད་འཛིན་ལ་ནག་ཉེས་མེད་པ་ཕྱིར་བསྒྲགས་བྱས་ཡོད། 2009་ལོར་སྲིད་འཛིན་ཟུར་པ་ཨོ་བྷ་མ་མཆོག་གིས་གོ་གནས་བཞེས་དུས་སྲིད་འཛིན་གྱི་གོ་གནས་དང་དེ་བཞིན་གྲོས་ཚོགས་གོང་འོག་གཉིས་ཀར་དམངས་གཙོའི་ཚོགས་པས་སྟངས་འཛིན་བྱས་ཡོད། དེ་ཡང་ལོ་2་ཀྱི་རྗེས་ལ་སྲིད་འཛིན་ཕྱོགས་ཁག་གི་རྒྱབ་སྐྱོར་འོག་ཏུ་སྤྱི་མཐུན་ཚོགས་པ་ལ་གྲོས་ཚོགས་འོག་མའི་ནང་གི་གདན་གྲངས་མང་ཆེ་ཤོས་ཐོབ་ཡོད་པ་དང་། དམངས་གཙོའི་ཚོགས་པ་ལ་གྲོས་ཚོགས་འོག་མའི་གདན་གྲངས་64་ཤོར་ཡོད་པ་རེད། དེ་ནི་1948་ལོ་ནས་བཟུང་གྲོས་ཚོགས་འོག་མའི་ནང་དུ་དམངས་གཙོའི་ཚོགས་པའི་ཕམ་ཁ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད། གཞན་དམངས་གཙོའི་ཚོགས་པར་གྲོས་ཚོགས་གོང་མའི་ནང་གི་གདན་གྲངས་མང་པོ་ཤོར་ཏེ། མཐར་སྲིད་འཛིན་ཟུར་པ་ཨོ་བྷ་མ་མཆོག་གི་ལས་ཡུན་ལས་ལོ་6་གི་རིང་ལ་གྲོས་ཚོགས་ནང་གི་སྲིད་དོན་ཚོགས་པ་གཉིས་ཀའི་བར་ཕན་ཚུན་མཁྲེགས་བཟུང་བྱེད་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། དེ་ཡང་སྲིད་འཛིན་ཟུར་པ་སྦིལ་ཁི་ལིན་ཐོན་མཆོག་སྲིད་འཛིན་གྱི་གོ་གནས་བཞེས་ནས་ལོ་2་ཀྱི་རྗེས་ལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་ཚོགས་གཙོ་ནིའུ་ཊི་ཀིང་ཀྲི་ཆི་ལགས་ཀྱིས་རོགས་པ་གནང་བར་བརྟེན། སྤྱི་མཐུན་ཚོགས་པས་ལོ་40་རིང་ལ་གྲོས་ཚོགས་འོག་མར་སྟངས་འཛིན་ཐོག་མ་དེ་བྱེད་ཐུབ་པ་བྱུང་སྟེ། སྲིད་འཛིན་ཕྱོགས་ཁག་གི་ལས་གཞི་མང་པོ་ཞིག་གཏན་འབེབས་གནང་ཡོད་པས། མི་མང་ཚོས་དཔྱ་ཁྲལ་ཆག་ཡང་དང་གཞུང་གི་ལས་གཞི་ཉུང་དུ་གཏོང་བའི་སྲིད་བྱུས་ལ་རྒྱབ་སྐྱོར་ཚད་མེད་ཐོན་ནས། མཐར་དམངས་གཙོའི་ཚོགས་པ་ལ་གྲོས་ཚོགས་གོང་འོག་གཉིས་ཆའི་དབང་ཆ་ཤོར་ཡོད་པ་རེད། སྲིད་འཛིན་ཟུར་པ་སྦིལ་ཁི་ལིན་ཐོན་མཆོག་དང་གྲོས་ཚོགས་ཀྱི་འཐུས་མི་གསར་པ་ཚོའི་བར་དགེ་རྩའི་ལས་རིགས་ལ་བཅོས་བསྒྱུར་དང་དངུལ་རྩིས་དོ་མཉམ་ཡོང་རྒྱུ་ཡི་ཐད་གྲོས་འཆམ་བྱུང་ཡོད་ཀྱང་། བར་ལམ་འགྲོ་གྲོན་སྐོར་ལ་རྩོད་གླེང་ཐེངས་མང་བྱུང་སྟེ། སྲིད་གཞུང་གི་བྱེད་སྒོ་ཁག་དེ་དུས་ཡུན་ངེས་ཅན་ཞིག་གི་རིང་ལ་མཚམས་འཇོག་བྱེད་དགོས་བྱུང་ཡོད། 1946ལོ་ཡི་བར་མའི་འོས་བསྡུའི་སྐབས་སུ་སྐབས་དེ་དུས་ཀྱི་སྲིད་འཛིན་ལས་ཐོག་ཧ་རི་ཁྲུ་མན་འཛིན་སྐྱོང་གི་དཔལ་འབྱོར་སྲིད་ཇུས་ལ་བསམ་འཆར་ཡོད་པའི་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་འོག་གཉིས་ཆའི་ནང་དུ་གདན་གྲངས་མང་ཤོས་ཐོབ་ཡོད་པ་དང་། དེ་1932ལོར་དཔལ་འབྱོར་ཉམས་ཉེས་ཆེན་པོ་བྱུང་བའི་སྐབས་སུ་སྲིད་འཛིན་ཟུར་པ་རོ་སི་ཝེལ་འདེམས་ཐོན་བྱུང་ནས་འདས་པའི་མི་ལོ་14རིང་ལ་དམངས་གཙོའི་ཚོགས་པའི་གྲོས་ཚོགས་ནང་དུ་གདན་གྲངས་མང་ཤོས་ཐོབ་པའི་ལོ་རྒྱུས་དེ་མཇུག་སྒྲིལ་བཅུག་པ་རེད། ཡང་1946ལོར་གྲོས་ཚོགས་ཀྱི་འཐུས་མི་གསར་པ་འདེམས་ཐོན་བྱུང་ཡོད་པ་དང་། དེའི་ཁོངས་སུ་མ་འོངས་པའི་སྲིད་འཛིན་གཉིས་ཏེ་དམངས་གཙོ་ཚོགས་པའི་ཕྱོགས་གཏོགས་ཡིན་པའི་ཁེ་ནེ་ཌི་དང་སྤྱི་མཐུན་ཚོགས་པའི་ཕྱོགས་གཏོགས་རི་ཆར་ནིག་སན་གཉིས་ཀྱང་ཚུད་ཡོད། དུས་རབས་19པའི་ལོ་རབས་80ནང་དུ་དེང་རབས་ཀྱི་སྲིད་དོན་ཚོགས་པའི་ལམ་ལུགས་གསར་དུ་དར་བ་ནས་བཟུང་། གྲོས་ཚོགས་འོག་མའི་གདན་གྲངས་ལ་ཧེ་བག་ཆེན་པོ་ཤོར་བ་དེ་ནི་1894ལོ་ཡི་བར་མའི་འོས་བསྡུའི་སྐབས་སུ་བྱུང་ཡོད། སྐབས་དེར་དམངས་གཙོའི་ཚོགས་པར་གདན་གྲངས་125ཤོར་ཏེ་གྲོས་ཚོགས་འོག་མའི་གདན་གྲངས་ཁྱོན་ཡོངས་ཀྱི་བརྒྱ་ཆའི་35ཟིན་ཡོད། ཡང་སྤྱི་མཐུན་ཚོགས་པའི་མི་ཚོས་ཨ་མི་རི་ཀའི་དཔལ་འབྱོར་ཉམས་ཉེས་བྱུང་བའི་རྐྱེན་རྩ་གཙོ་བོ་ནི་དམངས་གཙོའི་ཚོགས་པའི་ཕྱོགས་གཏོགས་ཡིན་པའི་སྐབས་དེ་དུས་ཀྱི་སྲིད་འཛིན་ལས་ཐོག་གྷོ་ཝར་ཁི་ལི་ཝི་ལན་མཆོག་གི་སྲིད་ཇུས་ནོར་འཁྲུལ་ཅིག་དེ་ཡིན་པར་ངོས་འཛིན་བྱས་ཡོད། དེ་ནས་1894ལོ་ཡི་བར་མའི་འོས་བསྡུའི་རྗེས་ལ་སྤྱི་མཐུན་ཚོགས་པས་ལོ་ངོ་16རིང་ལ་གྲོས་ཚོགས་འོག་མར་སྟངས་འཛིན་བྱས་ཡོད་པ་རེད། དེ་ནས་ང་ཚོས་བགྲོ་གླེང་མུ་མཐུད་ནས་མཇུག་སྐྱོང་གི་ཡིན། ཨ་ནི་སྐུ་ངོ་ད་ང་འདྲ་བོ་ཅིག་ཡིན་ན་ཕྱིས་སུ་ཨ་མི་རི་ཀ་ལ་ཡོང་ཡིན་དུས་སྐབས་ལ་ཨ་མི་རི་ཀ་ནང་གི་སྲིད་འཛིན་གཉིས་གསུམ་ཟིག་བརྗེ་པོ་བརྒྱབ་སོང་རེད་བ། དེའི་སྐབས་དེ་ལ་བར་མའི་འོས་བསྡུ་དེ་ཚོ་སྐབས་ལ་ད་ཚ་ཚ་འུར་ད་བྱེད་ཀྱི་འདུག་ད་ཡིན་ན་སྐུ་ངོ་འདྲ་བོ་ཡིན་ན་ཨ་རི་ལ་ཕེབས་བྱས་ཕལ་ཆེར་ལོ་40་50འགོར་ཡོད་ས་རེད། དེ་ཡིན་དུས་ཁྱོད་རང་གིས་ཕྱིར་མིག་བལྟས་པ་ཡིན་ན་བརྒྱུད་རིམ་དེའི་ཁྲོད་ནས་ག་དུས་ཡིན་ན་ད་བར་མའི་འོས་བསྡུ་ཟེར་ཡ་དེ་གལ་ཆེན་པོ་རེད་ལབ་ནས་ལབ་ཀྱི་ཡོད་རེད་དེ། ད་ཐེངས་ཀྱི་བར་མའི་འོས་བསྡུ་དེ་གལ་ཆེན་པོ་རེད་ལབ་ཡ་དེ་དངོས་གནས་གལ་ཆེན་པོ་རེད་འདུག་ཨེ། ད་ལྟའི་ད་རེས་བར་མའི་འོས་བསྡུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་འདྲ། ད་འདི་ཨ་མི་རི་ཀའི་ནང་གི་ཆབ་སྲིད་འགྱུར་བ། ད་ཆབ་སྲིད་འགྱུར་བ་འདི་ད་ལོ་20 རྩ་གྲངས་ནས་ད་ཅི་ང་ཚོ་གོང་དུ་བཀའ་མོལ་ཞུས་པ་ནང་བཞིན་རེད། ཆབ་སྲིད་ཀྱི་ཐོག་ལ་ལྟ་བ་ག་སོ་རེད་པས་མཁྲེགས་པོ་ཟིན་མེད་དེ་ཕྱོགས་གཉིས་ཆའི་ནང་ཕྲན་བུ་མང་རུ་ཕྱིན་པ། ད་ག་ནང་བཞིན་ད་ཆབ་སྲིད་ཀྱི་ཀུན་སྤྱོད་ཚོར་བའི་གྲོས་ཚོགས་ཚོགས་མི་ཚོ་སྐད་ཆ་བཤད་སྟངས་དང་ཆབ་སྲིད་སྐད་ཆ་བཤད་སྟངས་དེ་ཉམས་བྱས་ལམ་སང་མི་ལ་སྐྱོན་བརྗོད་བྱེད་ཡ་མིང་འདོགས་བཏགས་ཡ་ལ་སོགས་པ་འདིའི་བཟོ་འདྲ་དེ་ཏན་ཏན་སྡུག་རུ་ཕྱིན་པ་རེད། ཁོས་ཆབ་སྲིད་པའི་ཀུན་སྤྱོད་དེ་སྐྱོ་རུ་ཕྱིན། མང་ཚོགས་ནང་ལ་འཁྲུག་རྐྱེན་དེ་ཤུགས་ཆེ་རུ་ཕྱིན་པ་འདི་དེ་དངོས་ཡོད་གནས་ཚུལ་རེད། འདི་མ་ཟད་ད་ཨ་མི་རི་ཀའི་སྤྱི་བཏང་སྲིད་ཇུས་འཛིན་སྟངས་དང་རྒྱལ་སྤྱིའི་ཐོག་ལ་ད་ལྟ་བ་ཅིག་འཛིན་དགོས་རེད་པ། དེའི་ཐོག་ལ་འཁྲུག་ཆ་ཆེན་པོ་ཕྱིན་ཤག་འཁྲུག་ཆ་ཆེན་པོ་འགྲོ་དགོས་ཡ་ཅིག་ཕྲན་བུ་ཨ་མི་རི་ཀའི་གི་ད་ལྟ་ཕྱོགས་ལ་རག་ལས་པ་དེ་ཡིན་ན་འཛམ་བུ་གླིང་ཁོ་རང་གནད་དོན་འཁྲུག་རུ་ཕྱིན་བྱས། དཔེར་ན་ཨུ་རུ་སུ་གི་སྤྱོད་པ། ད་ག་ནང་བཞིན་རྒྱ་ནག་གི་སྤྱོད་པ་འདི་གཉིས་གཉིས་སྔར་དང་མི་འདྲ་གཉིས་ཆ་ཞེ་དྲག་ག་རེ་ཟེར་རེད། རྣོ་ངར་ལྡན་པ། མཆོག་ཏུ་ལྷུང་བའི་ལྟ་བ་ཟིན་བསྡད་ཡོད་རེད་པ། ཁོས་དེ་ཚོ་ཚང་མས་གནས་ཚུལ་དེ་སྡུག་རུ་ཕྱིན་བྱས་ཨ་མི་རི་ཀའི་འོས་བསྡུ་དེ་སྤྱི་བཏང་ད་ཨ་མི་རི་ཀ་མི་སྟོབས་ཆེན་རྒྱལ་ཁབ་ཡིན་ཙང་ཨ་མི་རི་ཀའི་འོས་བསྡུ་དེ་འཛམ་བུ་གླིང་ཁྱད་པར་འགྲོ་གི་གསལ་པོ་རེད་དེ། ད་ལྟའི་སྐབས་དེ་ཨ་མི་རི་ཀའི་ཆབ་སྲིད་ཀྱི་གནད་འགག་ཡོད་པ་མ་ཚད། ད་ཨུ་རུ་སུ་དང་རྒྱ་ནག་གི་བྱ་སྤྱོད་ལས་ཁྱད་པར་འགྲོ་གི་ཡོད་པ་འདི་མངོན་གསལ་དོད་པོ་ཆགས་པ་རེད། ཁོས་འདིའི་གནད་འགག་ཆེན་པོ་ཆགས་ཡོད་རེད་བསམ། ལགས་སོ་ལགས་སོ། ང་དྲི་བ་དེ་མུ་མཐུད་ནས་ཅིག་བཏང་གི་ཡིན། ཨ་ནི་གྲོས་ཚོགས་གོང་འོག་གཉིས་ཆ་འོས་བསྡུ་བྱེད་ཀྱི་ཡོད་པ་ནང་བཞིན་ཡ་ཨ་མི་རི་ཀ་གི་མངའ་སྡེ་སྤྱི་ཁྱབ་དང་དེ་ཚོ་ཡ་ད་ཐེངས་མང་པོ་ཅིག་དེ་འོས་བསྡུ་བྱེད་ཀྱི་ཡོད་རེད་བ། དེ་ཚོ་ཨ་རི་གི་ཆབ་སྲིད་ཀྱི་ནང་ལ་གལ་ཆེན་པོ་ག་འདྲས་ཆགས་ཡོད་རེད། ང་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ང་ཚོ་མང་ཆེ་གྲོས་ཚོགས་གོང་འོག་གཉིས་དང་ཨ་ནི་སྲིད་འཛིན་གྱི་གནས་སྟངས་སྐོར་བཤད་ཀྱི་ཡོད་རེད་པ། ཨ་མི་རི་ཀའི་མངའ་སྡེ་ཚང་མའི་ནང་ལ་ད་མངའ་སྡེའི་འོས་བསྡུ། ད་ག་ནང་བཞིན་མངའ་སྡེའི་གྲོས་ཚོགས། ཨ་ནི་མངའ་སྡེ་སོ་སོའི་ནང་སྤྱི་ཁྱབ་ཀྱི་འོས་བསྡུ་རེད་པ། ཨ་ནི་ཁྲིམས་ཀྱི་འགན་འཁུར་བྱེད་མཁན་གྱི་འོས་བསྡུ་དེ་ཚོ་མང་པོ་ཡོད་དུས། དེ་ཚོ་ལ་དངོས་གནས་བྱས་ན་གནད་འགག་ཞེ་དྲག་ཡོད་རེད། ག་རེ་བྱས་ན་འདིའི་གཞི་རིམ་འདི་ཡང་ཕྱོགས་ག་པར་ཕྱིན་མ་ཕྱིན་ཁྱད་པར་ཞིག་འགྲོ་གི་ཡོད་རེད་པ། ད་ད་རེས་དེ་རོབ་ཙམ་ལྟ་དུས་མངའ་སྡེ་འདྲ་མི་འདྲའི་ནང་སྤྱི་ཁྱབ་གསར་པ་མང་པོ་སླེབས་འདུག་ཨ། གསར་པ་མང་པོའི་ནང་ལ་གྲངས་ཉུང་མི་རིགས་འདུག་ད་ག་ནང་བཞིན་བུད་མེད་འདུག་ད་བུད་མེད་གྲངས་ཉུང་མི་རིགས་སུ་བརྩི་གི་ཡོད་རེད་པ། ཁོས་སྤྱི་ཚོགས་ནང་འགྱུར་བ་འདི་གཅིག་བསྟན་གྱི་ཡོད་རེད། འདི་མིན་པའི་ཡང་ས་གནས་མང་པོ་ལ་ད་བུད་མེད་ཀྱི་ཐོབ་ཐང་སྐོར་གནས་ཚུལ་ས་གནས་སོ་སོ་ཡང་མང་ཚོགས་ཀྱིས་ཐག་གཅོད་བྱེད་ཡག་གི་ཡང་ལས་རིམ་ཅིག་ཡོད་རེད། དེ་ཚོའི་ནང་བུད་མེད་ཀྱི་ཐོབ་ཐང་སྐོར་རེད། འདི་མིན་པ་ད་གནས་ཚུལ་དཔེར་ན་སོ་མ་ར་ཛ་ཐ་མག་འཐེན་ཡག་ཅིག་ཡོད་རེད་པ། འདིའི་གནས་ཚུལ་འདི་ད་ལོ་20གོང་ལ་ཡིན་ན་དཔེ་ཐ་མག་འཐེན་པ་ཙམ་གྱིས་ཁྲིམས་འགལ་ཡིན་ཟེར་ཡག་ཆགས་དུས། ཨ་མི་རི་ཀའི་སྤྱི་ཚོགས་ནང་རིམ་པས་རིམ་པས་སོ་མ་ར་ཛ་འདི་འདི་ཙམ་གྱི་གནོད་གཞི་ཆེན་པོ་མ་རེད། ཁྲིམས་འགལ་གྱི་ལས་རིམ་ནང་གཏང་རྒྱུ་མི་འདུག་ཟེར་བྱས། ད་མངའ་སྡེ་མང་པོས་འདི་བར་མའི་འོས་བསྡུ་དང་སྲིད་འཛིན་འོས་བསྡུའི་སྐབས་ལ་མངའ་སྡེ་སོ་སོ་སོས་ཁྲིམས་འགྱུར་བ་བཏང་བྱས་ག་ལེ་ག་ལེ་བྱས་བྱས་ད་ཕལ་ཆེར་ ཨ་མི་རི་ཀའི་ནང་ལ་མངའ་སྡེ་25་ལྷག་ཞིག་གིས་ད་དེ་ཁྲིམས་འགལ་མེད་པ་ཆགས་ཀྱི་ཡོད་རེད། ཁོས་སྤྱི་ཚོགས་ནང་ལ་ཡང་འགྱུར་བ་ག་རེ་འགྲོ་གི་ཡོད་པ་དེ་ད་ལྟ་གོང་འོག་གཉིས་གཅིག་པོ་སྒང་གི་འདི་ནས་གསལ་གྱི་ཡོད་མ་རེད། ཡང་མངའ་སྡེ་སོ་སོའི་འོས་དེ་ལ་ལྟ་དགོས་པ་རེད། ད་ཡིན་ནའི་འདི་ད་ཨ་མི་རི་ཀའི་ནང་མ་བཞུགས་མཁན་ཚོས་དེ་དོ་སྣང་ཆེ་ཙམ་ཡོང་གི་མ་རེད་པ། ཁྱད་པར་གསལ་བྱས་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་དམ་ཆོས་ལགས། ཁྱོད་ཡིན་ན་ཡང་ཕལ་ཆེར་ཨ་མི་རི་ཀ་གི་ནང་ནས་ད་བཞུགས་བྱས་ཕལ་ཆེར་ལོ་30་ཙམ་འགོར་བསྡད་འདུག་སྔོན་མ་ཁྱོད་རང་ད་བོད་རིགས་སྤྱི་མཐུན་ཚོགས་པ་དེ་འདྲའི་གི་ཚོགས་གཙོ་གནང་མྱོང་། ཨ་ནི་བོད་པ་གི་ལས་འགུལ་མང་པོ་གི་སྣེ་ཁྲིད་པ་ལ་སོགས་པ་མང་པོ་ཅིག་འདུག་ཁྱོད་རང་གི་ངོས་ནས་ད་ཉམས་མྱོང་དང་དེ་ཚོ་ལ་གཞི་བཞག་ནས་བཤད་པ་ཡིན་ན། ཨ་རིའི་ནང་གི་ད་མི་སེར་ཆགས་ཡོད་པའི་ཨ་རིའི་བོད་པ་དེ་ཚོས་ཨ་རིའི་འོས་བསྡུ་གི་ཁྲོད་ལ་བསམ་བློ་གཏོང་ཕྱོགས་ཅིག་ཚད་ག་འདྲའི་འདྲ་བོ་ཅིག་འདུག་ད་བོད་པ་དང་འབྲེལ་བ་ཡོད་པ་ཁོ་ན་མ་ཡིན་པ་བྱས་ཨ་རིའི་ཆབ་སྲིད་ཀྱི་ནང་ལ། ལགས། ད་ད་ལྟ་ཨ་རིའི་མི་སེར་ཅིག་ཡིན་པའི་ཆ་ནས་བོད་པ། ང་ཚོ་བོད་པའི་གི་ད་ང་ཚོ་བོད་མི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འདི་ལྷག་པར་དུ་ད་འགྱུར་བ་བཏང་ནས་ད་སྔོན་མ་ང་ཚོ་ད་སྐྱབས་བཅོལ་བ་འདྲ་རེད་བ། བྱེད་དུས་ད་སྐྱབས་བཅོལ་བ་གི་ཞྭ་མོ་ཅིག་ཡོད་རེད་བ། ད་འདི་ཕར་བཞག་ནས་ད་ལུང་པའི་གི་ད་ནུབ་ཕྱོགས་རྒྱལ་ཁབ་ག་བ་ཡིན་ནའི་རེད། བོད་དང་རྒྱ་གར་ཕྱི་ལོགས་ལ་ག་བ་ཡོད་ནའི་སོ་སོ་ལུང་པ་འདི་གི་མི་སེར་ཡིན་པའི་ཆ་ནས་ད་སོ་སོ་གི་འདི་འདྲའི་འོས་བསྡུ་འདི་འདྲ་ལ་ཆ་ཤས་ལེན་ཡ། སོ་སོ་གི་མངའ་སྡེ་གི་ད་འཐུས་མི་གྲོས་ཚོགས་འཐུས་མི་དང་ཨ་ནི་གྲོས་ཚོགས་ཆེས་འཐུས་མི་དེ་ཚོ་ལ་ང་ཚོ་ངེས་པར་དུ་ཞལ་པར་བཏང་ནས་འདུག་བོད་དོན་གྱི་ཐོག་ལ་གསལ་བཤད་བྱེད་ཡ། ང་ཚོ་ཨ་རི་གི་ད་ཨ་རི་ཡིན་ནའི་རེད། ད་ནུབ་ཕྱོགས་རྒྱལ་ཁབ་ག་བ་ཡིན་ནའི་གི་མི་སེར་ཡིན་ཙང་ང་ཚོ་ལ་དབང་ཆ་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དབང་ཆ་དེ་ལེན་བྱས་ཨ་ནི་དྲི་བ་བཏང་ཡ་དེ་ང་ཚོ་གི་ད་བོད་པ་ཡིན་པའི་ཆ་ནས་ང་ཚོ་གི་ལས་འགན་ཅིག་རེད། བྱེད་དུས་ད་ང་ཚོ་གི་ད་གཞོན་སྐྱེས་ཚོ་ལྷག་པར་དུ་མ་ཚད་ཨ་ནི་བོད་མི་ཚོ་དེ་ལ་ཨ་རི་ལ་ཡོད་མཁན་ཚོ་ད་མི་འབོར་དེ་ཆེ་རུ་འགྲོ་གི་ཡོད་རེད། ང་ཚོ་བསམ་བློ་བཏང་ཕྱོགས་དེ་འགྱུར་བ་བཏང་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་མ་ཚད་ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་གོང་དུ་བཀའ་འདྲི་ཞུས་པ་ནང་ལྟར་རེད། ད་ད་རིང་བར་མའི་གི་འོས་བསྡུ་ཨ་རིའི་འོས་བསྡུ་དེ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཤག་ག་རེ་བྱས་ནས་ཟེར་ན་ད་ལྟ་ཨ་རི་གི་སྦུག་ལ་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དེ་དཔེ་ད་ཅིག་མི་རིགས་དབྱེ་འབྱེད་དང་འདི་འདྲས་སྡུག་པོ་ཆགས་དུས། ད་ད་ལྟ་སྤྱི་མཐུན་ཚོགས་པ་ནས་ལངས་མཁན་28%་ཀྱིས། 2020་གི་བའི་ཌེན་གྱི་སྲིད་འཛིན་བསྐོ་གཞག་གནང་བའི་གི་འོས་བསྡུ་དེ་ཁས་ལེན་གྱི་ཡོད་མ་རེད། ད་ཁས་མ་ལེན་མཁན་28%་ཚང་མ་ད་རིང་དེ་ལ་ཤོར་མཁན་འདྲ་བོ་བྱེད་དེ་བསྡད་ཤག་མང་ཆེ་ཤོར་ཤག་འདུག་ལྟ་དུས། བྱེད་དུས་ད་འདི་སྲིད་འཛིན་ཊ꯭ރམ་གྱིས་ད་ཁོ་རང་སྲིད་ཇུས་དང་ཁོ་རང་གི་སྤྱོད་པ་དང་ཟེར་དགོས་རེད། ད་མང་པོ་ཅིག་གིས་མཐོང་སྣང་ནས་དགའ་བོ་མིན་པ་བྱེད་པའི་རྣམ་པ་ཅིག་མཐོང་གི་འདུག་ལགས་སོ། དེ་ནས་མུ་མཐུད་ནས་ང་ད་ལྟ་དམ་ཆོས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ཨོ་སི་ཀྲ་ལི་ཡ་གི་ནང་གི་མི་སེར་ཆགས་ཡོད་པའི་བོད་པ་དང་ཡང་ན་ཁེ་ན་ཌའི་ནང་གི་བོད་པ་དེ་ཚོ་གིས་ཁོ་ཚོའི་གྲོས་ཚོགས་ནང་ལ་ད་འོས་མི་ལ་ཆ་ཤས་བཞེས་བྱས་དེ་འདྲའི་འོས་མི་ལ་བཞེངས་བཞིན་པ་དེ་འདྲ་ཡོད་རེད། ཨ་མི་རི་ཀ་གི་ནང་དུ་ཨ་རིའི་བོད་པ་མི་སེར་དེ་ཨ་རིའི་མི་སེར་ཆགས་ཡོད་པ་དེ་འདྲའི་གྲོས་ཚོགས་འཐུས་མི་དང་དེ་འདྲའི་ལངས་བཞིན་པ་གོ་ཡོད་ན། ད་ཨ་རི་སྦུག་ལ་དམིགས་བསལ་གྱི་ལངས་པ་ད་ད་ལྟ་ང་རང་བོད་པའི་གི་ད་རིགས་རྒྱུད་ཡིན་པའི་དེ་ཨབ་ཏར་པུ་རེ་ཝལ་ཟེར་ཡ་ཅིག་ཁོ་རང་ད་སིན་སི་ནེ་ཊི་གི་ད་ལྟ་མེ་ཡར་རེད་བ། ལངས་འདི་མ་ཚད་ང་གཞན་པ་ད་ལྟ་ཨ་རིའི་གི་སྦུག་ལ་བོད་པ་ལངས་མཁན་དམིགས་བསལ་གྱི་ང་ད་ལྟ་ངས་ཧ་གོ་མ་སོང་། ལགས་སོ་ལགས་སོ། དེ་ནས་ད་ད་ལྟ་བསྟན་འཛིན་ལགས་ད་ཁྱོད་གཉིས་ཆ་བཀའ་འདྲི་ཞུ་ཡ་ཞིག་ལ། གལ་ཏེ་ད་ད་ལྟ་སྒང་ནས་གསུངས་པ་ནང་བཞིན་ཁྱེད་རྣམ་པ་ཚོས་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཆ་ད་ལྟའི་གཞུང་འཛིན་གྱི་ད་ཁ་གཏད་རེད་བ། ད་ལྟ་སྤྱི་མཐུན་ཚོགས་པ་ལ་ཐོབ་འདྲི་བྱས་པ་ཡིན་ན། ད་གྲོས་ཚོགས་འོག་མ་གི་ནང་གི་ང་ཚོའི་འདིའི་སྔོན་གྱི་ཚོགས་གཙོ་དེ་དམངས་གཙོ་ཚོགས་པ་གི་ད་ལྟ་ལྕམ་ནན་སི་པེ་ལོ་སི་ཆགས་ཡོད་རེད། དེ་ཁ་གཏད་བོད་པ་དང་འབྲེལ་བ་ཆགས་ཡོད་རེད་ལ། འདས་པའི་ལོ་ད་མང་པོ་གི་རིང་ལ་བོད་དོན་རྒྱབ་སྐྱོར་བ་རྙིང་ཤོས་ཅིག་རེད་བ། ད་ཁོང་ར་བརྗེ་པོ་རྒྱག་དགོས་བྱུང་གི་རེད། སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཅིག་བྱུང་གི་རེད་བ། དེ་ཡིན་དུས་སྐབས་ལ་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཆ་གི་ནང་ལ་ཅིག་བོད་དོན་གི་སྒང་ལ་སྲིད་ཇུས་ཨ་རིའི་སྲིད་ཇུས་འཛིན་ཕྱོགས་ལ་སོགས་པ་ཁྱད་པར་འགྲོ་གི་རེད་པས། ད་ཕལ་ཆེར་ལམ་སང་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་འདི་རྒྱུ་མཚན་གཙོ་བོ་འདི་མི་ ད་ལྟ་བོད་པའི་གནད་དོན་འདི་ད་ཨ་མི་རི་ཀའི་གྲོས་ཚོགས་ནང་དང་ཨ་མི་རི་ཀའི་སྲིད་གཞུང་ནང་ལ་ཆབ་སྲིད་ཚོགས་པ་གཉིས་ཆར་གྱི་གཞི་རྩ་རྒྱབ་སྐྱོར་དང་ག་ཚོད་རེད། སེམས་ཁུར་བྱེད་ཀྱི་ཡོད་རེད། ཨ་ནི་འདི་གཙོ་བོ་ད་ལོ་20་རྩ་གྲངས་རིང་ལ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ཕེབས། གྲོས་ཚོགས་ཚོགས་མི་མང་པོ་མཇལ་འཕྲད་གནང་བྱས་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་བ་འདི་གཞི་རྩ་རབ་དེ་འདི་རེད། ཨ་ནི་འདིའི་སྒང་ལ་དང་པོ་ལྟ་བ་རེད། ད་ཚོགས་མི་ཤུགས་ཆེ་དམངས་གཙོ་ཚོགས་པ་ནས་ཡིན་པ་ནན་སི་པེ་ལོ་སི་དང་ཁོང་ཚོའི་གྲས་རེད། ཡིན་ནའི་ཨ་མི་རི་ཀའི་ཕྱི་སྲིད་ཀྱི་སྲིད་བྱུས་ནང་ནམ་རྒྱུན་ག་དུས་ཡིན་ནའི་གྲོས་ཚོགས་གོང་འོག་གཉིས་ཡིན་ནའི་རེད། དེ་མིན་ན་འཛིན་སྐྱོང་སྲིད་འཛིན་དང་གྲོས་ཚོགས་གཉིས་ལྟ་བ་མཐུན་བྱས་སྲིད་བྱུས་འཛིན་ཡག་དང་ལག་ལེན་བསྟར་ཡག་གཞི་རྩ་འདི་འདྲའི་ཅིག་སྒང་འགྲོ་བར་ཁོ་འདི་འདྲ་ཡིན་ཙང་གྲོས་ཚོགས་ནང་ལ་ད་ང་ཚོ་དམངས་གཙོ་ཚོགས་པའི་ཚོགས་གཙོ་གྱུར་པ་ཡིན་ནའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་གསར་ཕེབས་ཡིན་ནའི་བོད་པའི་གནད་དོན་ཐོག་ལ་ལམ་སང་འགྱུར་བ་ཆེན་པོ་དེ་འདྲ་ད་འགྲོ་གི་མ་རེད་བསམ་གྱི་འདུག་ལགས་སོ། ཨ་ནི་སྐར་ཆ་ཁ་ཤས་མ་ཤི་ད་མི་འདུག་ལོ། ངས་འདི་བསམ་བྱུང་། ད་རྒྱ་ནག་འཛིན་པའི་སྲིད་བྱུས་ད་ང་ཚོ་བོད་པ་དང་འབྲེལ་བ་ཆེ་ཤོས་རེད་པ། སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀའི་ཅིག་སྲིད་དོན་ཚོགས་པ་སུ་ལ་འཐབ་ཡིན་ནའི་སྔ་མོ་བཤད་སྲོལ་ཅིག་ཡོད་རེད། ཨ་མི་རི་ཀའི་ནང་ཁུལ་གྱི་ཆབ་སྲིད་དེ་ཡིན་ན་ཨ་ནི་ཆུ་ཚ་ཁུར་ཐུག་པ་དང་ཞུ་འགྲོ་གི་རེད། ག་རེ་ཟེར་དགོས་རེད་ཟེར་ན་ད་ཕྱི་རྒྱལ་གྱི་འཛིན་པའི་སྲིད་བྱུས་ཅིག་ཡོད་རེད་པ། དེ་ཡིན་ན་རྒྱལ་ནང་གི་ཆབ་སྲིད་ག་ཚད་འཁྲུག་གི་ཡོད་ནའི་སྤྱིར་བཏང་ཡིན་ན་ལྟ་ཚུལ་གཅིག་པ་རུ་བྱུང་གི་རེད། བྱས་ཙང་ངས་ཚོད་དཔག་བྱས་ན་ད་རིང་གི་འོས་བསྡུ་དེ་ད་མཐའ་མ་དེ་ག་འདྲས་བྱུང་ནའི་མ་བྱུང་ནའི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ལ་ཕལ་ཆེར་ཤུགས་རྐྱེན་ཞེ་དྲག་ཐེབས་ཀྱི་མ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་རྣམ་པ་གཉིས་ཆ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་དམིགས་བསལ་གྱིས་ད་ལྟ་ཨ་མི་རི་ཀ་གི་ནུབ་ཕྱོགས་གྲོང་ཁྱེར་ལོས་ཨན་ཇེ་ལེ་སི་ཞོགས་པ་སྔ་པོ་རེད་དེ། བསྟན་འཛིན་དམ་ཆོས་ལགས་ཐག་རིང་པོ་ནས་ང་ཚོའི་ས་གནས་བརྙན་ལེན་ཁང་དུ་ཨ་ནི་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། བསྟན་འཛིན་དམ་ཆོས་ལགས། ལགས་སོ། ཡིན་དང་ཡིན། སེང་གེ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།